ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ད་དང་པ་ར་ཨོཾ་ཟེར་མི་གཅིག་འདུག་དེ་ཨོཾ་དེ་ག་ཅི་ཡིན་ན། དེ་ཨོཾ་ཟེར་མི་དེ་དེ་གཅིག་ལས་འཇམ་ཏོང་ཏོང་། གཅིག་དེ་གནམ་མེད་ས་མེད་ལ་ཁག་གཅིག་ལས་ག་གིས་ཡང་སྤོ་མ་ཚུགས། དེ་དང་ད་བྲམ་ཟེ་དང་ཧིན་དུ་ཚོ་གི་ནང་ན་ལུ་ཡང་དེ་ཨོཾ་ཨོཾ་དེ་ཨོཾ་དེ་གི་གནམ་མེད་ས་མེད་དེ་ལས་བྱིན་རླབས་ནུས་པ་བསམ་གྱིས་མི་ཁྱབ་པ་དེ་ཡོད་པའི་ལོ་རྒྱུས་ཡོད། དེ་ད་དུང་ང་བཅས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དང་པ་ར་ཨོཾ་ཨོཾ་ཨོཾ་ཟེར་མི་གི་ལྷ་ཁྱོད་ཀྱི་ཐུགས་དམ་བསྐུལ་ལགས་ན། ཨ་ནི་ཨོཾ་ཟེར་མི་འདི་གིས་ཡང་ཏེ་གུ་རུ་རིན་པོ་ཆེ་ལུ་དད་པ་བསྐྱེད་དེ་གིས་ཏེ་ཐུགས་དམ་བསྐུལ་དགོ་ཟེར། ཐུགས་དམ་བསྐུལ་དེ་གིས་འདི་གིས་ཕན་ཡོན་ག་ཅི་ཞུ་ནི་མས་ཟེར་བ་ཅིན་མི་བདག་དང་མ་གྱུར་འགྲོ་བ་ཀུན། སྐུ་རྡོ་རྗེ་འགྲུབ་པར་བྱིན་གྱིས་རློབས་ཟེར། དོན་ངོ་མ་ལུ་ཨོཾ་འདི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ས་བོན་ཨིན་ཟེར་མས། ཏེ་གུ་རུ་རིན་པོ་ཆེ་ཙམ་ཅིག་ཡང་མེན། ཏེ་གུ་རུ་རིན་པོ་ཆེ་འདི་ར་སངས་རྒྱས་ཐམས་ཅད་ཀྱི་སྐུ་ཟེར་རུང་ཡང་བཏུབ། ཏེ་ད་ཅི་དབང་གི་སྐབས་ལུ་བཤད་དོ་བཟུམ་སྦེ་ང་བཅས་ཀྱི་ལུས་འདི་མི་གཙང་བ་གི་ལུས་སྙིང་པོ་མེད་པ་ཨིན་པས། གུ་རུ་རིན་པོ་ཆེ་གི་སྐུ་འདི་ཏེ་འགྱུར་བ་མེད་པ་སྣང་སྟོང་འཇའ་ལུས་ཀྱི་སྐུ་ཡེ་ཤེས་ཀྱི་སྐུ་སྐུ་རྡོ་རྗེ། ཨ་ནི་སྐུ་རྡོ་རྗེ་འདི་ང་བཅས་ཀྱིས་སྒྲུབ་ཚུགས་པའི་གི་བྱིན་གྱིས་རློབས་ཟེར། ད་ཨོཾ་ཟེར་མི་ཕན་ཡོན་གཅིག་གིས་ར་ཏེ་རང་གི་ལུས་འདི་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་ཐོབ་པའི་གི་དེ་ལས་ཏེ་ཕན་ཡོན་དང་བྱིན་རླབས་ཡོད་པས། སྐྱབས་ཀུན་འདུས་ཨུ་རྒྱན་པདྨ་མཁྱེན། ཆོས་སྙིང་པོ་ཨ་ཡི་རང་སྒྲ་ཡིས། ལྷ་ཁྱེད་ཀྱི་ཐུགས་དམ་བསྐུལ་ལགས་ན། མི་བདག་དང་མ་གྱུར་འགྲོ་བ་ཀུན། གསུང་རྡོ་རྗེ་འགྲུབ་པར་བྱིན་གྱིས་རློབས། ད་ཨ་ཟེར་མི་ཅིག་ཡང་ནས་ཡང་དུ་བགྱངམ་ད་ལུ་ད་འདི་གིས་གུ་རུ་རིན་པོ་ཆེ་གི་ཐུགས་རྒྱུད་འདི་བསྐུལ་ཞིནམ་ད་དེ་ལས་བདག་དང་སེམས་ཅན་ཐམས་ཅད་དེ་ལས་གསུང་རྡོ་རྗེ། ད་དུང་ང་བཅས་ཀྱི་ངག་འདི་གསུང་མེན་ངག་ཨིན་པས། རྡོ་རྗེ་མེན། དེ་ལས་ཏེ་ཐ་མལ་པ་འཁྲུལ་པ་ཨིན་མས། ཏེ་གུ་རུ་རིན་པོ་ཆེ་ཟེར་རུང་འདྲ་སངས་རྒྱས་ཐམས་ཅད་ཀྱི་གསུང་འདི་གྲགས་སྟོང་ནཱ་དའི་རང་བཞིན་ཟེར། ཏེ་གསུང་རྡོ་རྗེ། ད་ནི་ཏེ་ཨ་འདི་གིས་གསུང་རྡོ་རྗེ་འགྲུབ་པར་བྱིན་གྱིས་རློབས། སྐྱབས་ཀུན་འདུས་ཨུ་རྒྱན་པདྨ་མཁྱེན། ཆོས་སྙིང་པོ་ཧཱུྃ་གི་རང་སྒྲ་ཡིས། ལྷ་ཁྱེད་ཀྱི་ཐུགས་དམ་བསྐུལ་ལགས་ན། མི་བདག་དང་མ་གྱུར་འགྲོ་བ་ཀུན། ཐུགས་རྡོ་རྗེ་འགྲུབ་པར་བྱིན་གྱིས་རློབས། ད་ཧཱུྃ་ཟེར་མི་འདི་གིས་ཐུགས་དམ་བསྐུལ་ཞིནམ་ད་དེ་ལས་ཏེ་རང་དང་སེམས་ཅན་ཐམས་ཅད་ཐུགས་རྡོ་རྗེ། ད་ལྟོ་ང་བཅས་ཀྱི་སེམས་འདི་ཏེ་འཁྲུལ་པ་ཨིན་པས། ང་བཅས་ཀྱི་སེམས་འདི་འཁྲུལ་པ་ཏེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གི་སྦུབས་ལུ་ཐིམ་སྟེ་གུ་རུ་རིན་པོ་ཆེ་གི་ཐུགས་འདི་འཁྲུལ་མེད་ཡེ་ཤེས་ཨིན་པས། ད་ནི་ཐུགས་རྡོ་རྗེ་འགྲུབ་པར་བྱིན་གྱིས་རློབས། སྐྱབས་ཀུན་འདུས་ཨུ་རྒྱན་པདྨ་མཁྱེན། ཆོས་སྙིང་པོ་བཛྲ་རང་སྒྲ་ཡིས། ལྷ་ཁྱེད་ཀྱི་ཐུགས་དམ་བསྐུལ་ལགས་ན། མི་བདག་དང་མ་གྱུར་འགྲོ་བ་ཀུན། གཞི་ཀ་དག་ཆོས་སྐུ་རྟོགས་པར་ཤོག་ཟེར། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་བཛྲ་ཟེར་མི་འདི་དེ་ལས་ཏེ་ཆོས་སྐུ་ཨིན་ཟེར། ད་ནི་ད་ཆོས་སྐུ་ཟེར་མི་འདི་ཏེ་ག་དེ་ལས་ཐོན་ནི་ཟེར་བ་ཅིན་གཞི་ཀ་དག་ཆོས་སྐུ་རྟོགས་པར་ཤོག་ཟེར། རང་གི་རྒྱུད་ལུ་ཡོད་མི་ཀ་དག་ཆོས་སྐུའི་དོན་འདི་ཏེ་ད་ལྟོ་ང་བཅས་ཀྱིས་མ་རྟོགས་པར་སྡོད་ནུག། ཨ་ནི་རྟོགས་པར་ཤོག་ཟེར་གསོལ་བ་བཏབ་མས། ད་ནི་བཛྲ་འདི་སྐབས་ཤིག་བགྱངས་པ་ཅིན་ཏེ་གཞི་ཀ་དག་ཆོས་སྐུ་རྟོགས་འོང་། སྐྱབས་ཀུན་འདུས་ཨུ་རྒྱན་པདྨ་མཁྱེན། ཆོས་སྙིང་པོ་གུ་རུའི་རང་སྒྲ་ཡིས། ལྷ་ཁྱེད་ཀྱི་ཐུགས་དམ་བསྐུལ་ལགས་ན། མི་བདག་དང་མ་གྱུར་འགྲོ་བ་ཀུན། མདངས་ལྷུན་གྲུབ་ལོངས་སྐུ་འཆར་བར་ཤོག། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་གུ་རུ་གུ་རུ་ཟེར་མི་འདི་ག་ཅི་སྨོ་ཟེར་བ་ཅིན་ཏེ་གུ་རུ་འདི་ཏེ་ལེགས་སྦྱར་གྱི་སྒྲ་ལས་འབད་བ་ཅིན་བླ་མ་ཨིན་པས། དེ་ལས་ཨ་ནི་ད་ལྟོ་ལོངས་སྤྱོད་རྫོགས་པའི་སྐུ། དེ་ལས་ཏེ་ལོངས་སྤྱོད་རྫོགས་པའི་སྐུ་འདི་ཏེ་ཆོས་སྐུ་གི་གདངས་ཨིན་པས། ཆོས་སྐུ་ངོ་བོ་སྟོང་པ་འདི་ལུ་ཏེ་གདངས་ལྷུན་གྲུབ། དེ་ལས་ལོངས་སྐུ་ངེས་པ་ལྔ་ལྡན་ཟེར། དེ་ལས་ཏེ་ཨ་ནི་ཚུ་ཏེ་རང་གི་ནང་གི་ཆོས་སྐུ་རྟོགས་པའི་གི་རྩལ་ལས་ཤར་འོང་ནི་མ་གཏོགས་ཏེ་ཕྱི་ཁ་ལས་འཚོལ་ནི་མིན་འདུག། གདངས་ལྷུན་གྲུབ་ལོངས་སྐུ་འཆར་བར་ཤོག། སྐྱབས་ཀུན་འདུས་ཨུ་རྒྱན་པདྨ་མཁྱེན། ཆོས་སྙིང་པོ་པདྨའི་རང་སྒྲ་ཡིས། ལྷ་ཁྱེད་ཀྱི་ཐུགས་དམ་བསྐུལ་ལགས་ན། མི་བདག་དང་མ་གྱུར་འགྲོ་བ་ཀུན། རྩལ་སྤྲུལ་གྱི་འགྲོ་དོན་བྱེད་པར་ཤོག། ད་ནི་པདྨ་པདྨ་པདྨ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། པདྨ་ཟེར་མི་གི་སྒྲ་ད་གུ་རུ་རིན་པོ་ཆེ་གི་མཚན་ཡང་པདྨ་ཨིན་པས། ཏེ་གུ་རུ་རིན་པོ་ཆེ་ཁོ་ར་ཡང་ད་སྤྲུལ་སྐུ་ཨིན། དེ་ལས་ཏེ་ད་ལྟོ་ང་བཅས་ཀྱིས་གསོལ་བ་བཏབ་པའི་གནས་སྐབས་ལུ་དེ་ལས་རྩལ་སྤྲུལ་གྱི་འགྲོ་དོན་བྱེད་པར་ཤོག་ཟེར། གཞི་ཀ་དག་ཆོས་སྐུ་རྟོགས། གདངས་ལྷུན་གྲུབ་ལོངས་སྐུར་འཆར། དེ་ལས་ལོངས་སྐུ་གི་རྩལ་འདི་ད་གདུལ་བྱ་མ་དག་པའི་འགྲོ་བ་ཚུ་ལུ་ཏེ་རྩལ་འཆར་སྒོ་ཨིན་པས། ད་དཔེར་ན་མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོས་འགྲོ་བའི་དོན་ལ་བྱོན། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་ཟེར། ཏེ་ཆོས་སྐུ་འདི་ཏེ་ནམ་མཁའ་ལྟ་བུ་ཨིན་པས། ལོངས་སྐུ་འདི་ནམ་མཁའི་ཟླ་བ་ལྟ་བུ་ཨིན་པས། ཏེ་རྩལ་སྤྲུལ་སྐུ་འདི་ཆུ་ནང་གི་ཟླ་བ་ལྟ་བུ་ཨིན་ཟེར། གདུལ་བྱ་འདི་ཏེ་ཆུ་ཀླུང་ལྟ་བུ་ཨིན། གདུལ་བྱ་ཆུ་ཀླུང་གདུལ་བྱ་གི་བསོད་ནམས་འདི་ལེགས་ཤོམ་ཡོད་པ་ཅིན་ཏེ་ཆུ་ཀླུང་དྭངས་པའི་ནང་ལུ་ཟླ་བའི་གཟུགས་བརྙན་འདི་ལེགས་ཤོམ་སྦེ་ཤར་འོང་། ཏེ་གདུལ་བྱ་གི་བསོད་ནམས་འདི་མེད་པ་ཏེ་ཆུ་འདི་རྙོག་མ་ཅིག་འབད་བ་ཅིན་ཟླ་བའི་གཟུགས་བརྙན་ལེགས་ཤོམ་མི་ཤར་ཟེར། ཨ་ནི་བཟུམ་སྦེ་ཏེ་ད་སྤྲུལ་པ་འགྲོ་དོན་མཛད་མི་སེམས་ཅན་ལུ་ཕན་ཐོགས་མི་ཚུ་ཡང་སེམས་ཅན་གྱི་བསོད་ནམས་ཡོདཔ་ད་ལེགས་ཤོམ་བྱོན་འོང་། སེམས་ཅན་གྱི་བསོད་ནམས་མེད་པ་ཅིན་ཏེ་དེ་ཚུ་ཡང་ལེགས་ཤོམ་མི་བྱོན་ཟེར། ཏེ་ད་རང་གི་ཏེ་ཨ་ནི་ད་ཆོས་སྐུ་རྟོགས་པ་མ་ཚད་ལོངས་སྐུ་ཡང་འཆར། ལོངས་སྐུ་ཡོད་པ་མ་ཚད་ད་རྩལ་སྤྲུལ་སྐུ་གིས་ཏེ་འགྲོ་བ་སེམས་ཅན་དག་དང་མ་དག་ཐམས་ཅད་ལུ་ཏེ་ཕན་ཐོགས་པར་ཤོག་ཟེར་གསོལ་བ་བཏབ་ཨིན། སྐྱབས་ཀུན་འདུས་ཨོ་རྒྱན་པདྨ་གི། ཆོས་སྙིང་པོ་སིདྡྷི་རང་སྒྲ་ཡིས། ལྷར་བཅས་ཀྱི་ཐུགས་དམ་བསྐུལ་ལ་ནི། མི་བདག་དང་མ་གྱུར་འགྲོ་བ་གི། མཆོག་ཐུན་མོང་འགྲུབ་པའི་བཀྲ་ཤིས་ཤོག། ད་སིདྡྷི་སིདྡྷི་ཟེར་བ་ད་ལོ་སིདྡྷི་དེ་དངོས་གྲུབ་ཡིན་ཟེར། ད་དངོས་གྲུབ་དེ་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ། ད་མཆོག་གི་དངོས་གྲུབ་ཟེར་མི་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡེ་ཤེས་ལྔ་ལ་སོགས་པ་འཇིག་རྟེན་ལས་འདས་པའི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་མཆོག་གི་དངོས་གྲུབ་ཡིན་མོད། ད་དུང་གནས་སྐབས་ཀྱི་ད་ཚེ་རིང་བ་ནད་མེད་པ་དེ་ལས་ཞི་བ་རྒྱས་པ་དབང་དྲག་པོ་ལ་སོགས་པ་ཐམས་ཅད་དེ་ཐུན་མོང་གི་དངོས་གྲུབ་ཡིན་པས། དེ་ཨ་ནི་དངོས་གྲུབ་དེ་རང་ལུ་གནང་ཟེར་འོང་པས། དངོས་གྲུབ་རང་ལུ་གནངམ་ད་ལུ་དེ་རང་ལུ་ཨ་ནི་དངོས་གྲུབ་ཞུ་ནི་གི་སྐལ་བ་ཅིག་དགོ་པས། དེ་ལྷར་བཅས་ཀྱི་ཐུགས་དམ་བསྐུལ་ལ་ནི། མི་བདག་དང་མ་གྱུར་འགྲོ་བ་གི། མཆོག་ཐུན་མོང་འགྲུབ་པའི་སྐལ་ལྡན་ཤོག་ཟེར། ད་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཞུ་ཚུགས་པའི་གི་དེ་སྐལ་བ་དང་ལྡན་པར་ཤོག་ཅིག་ཟེར་གསོལ་བ་བཏབ་ཨིན་མས། སྐྱབས་ཀུན་འདུས་ཨོ་རྒྱན་པདྨ་གི། ཆོས་ཧཱུྃ་སྒྲས་ཐུགས་དམ་བསྐུལ་ལ་ནི། མི་བདག་དང་མ་གྱུར་འགྲོ་བ་གི། རྗེ་དུས་གསུམ་སངས་རྒྱས་ཐམས་ཅད་དང་། དུས་ད་ལྟ་མཉམ་པའི་དངོས་གྲུབ་སྩོལ། ད་རུང་མ་རྒྱུད་ལས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་ཅི་ཨོཾ་ཨཱཿཧཱུྃ་ཟེར་མི་དང་ད་ལྟ་པདྨ་སིདྡྷི་ཧཱུྃ་ཟེར་མི་གི་མཇུག་ལས་ཀྱི་ཧཱུྃ་གཉིས་ལུ་ཁྱད་པར་ག་ཅི་ཡོདཔ་ཨིན་ན་ཟེར་བ་ཅིན་ཏེ་ད་ཅི་གི་འདི་སྐུ་གསུང་ཐུགས་ཀྱི་ནང་ན་ལས་དེ་ལས་ཏེ་ཐུགས་རྡོ་རྗེ་ཨིན་མས། ཏེ་ད་ལྟོ་གི་འདི་ཨ་ནི་སྐུ་གསུང་ཐུགས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་མཆོག་དང་ཐུན་མོང་དངོས་གྲུབ་ཐམས་ཅད་ཏེ་ང་ལུ་གནང་ཟེར། ཨ་ནི་གི་དངོས་གྲུབ་དེ་ད་ལྟ་ཉིད་དུ་ཏེ་ཨ་ནི་གནངམ་ད་ལུ་ཏེ་རྗེ་དུས་གསུམ་སངས་རྒྱས་ཐམས་ཅད་དང་། དུས་ད་ལྟ་མཉམ་པའི་དངོས་གྲུབ་སྩོལ་ཟེར། ད་རྗེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་དང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་དུས་ད་ལྟ་ར་མཉམ་པའི་གི་དངོས་གྲུབ་ཅིག་སྩོལ་གནང་ཟེར། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱིས་ཡང་ཏེ་བླ་མ་ཆོས་རྗེ་གྲུབ་ཐོབ་དུས་གསུམ་རྒྱལ་བ་ཐམས་ཅད་དང་ད་ལྟ་ཉིད་དུ་སྐུ་མཉམ་པར་གྱུར་ཅིག། གསུང་མཉམ་པར་གྱུར་ཅིག། ཐུགས་མཉམ་པར་གྱུར་ཅིག་ཟེར། མཛད་པ་འཕྲིན་ལས་ཡོན་ཏན་ཐམས་ཅད་མཉམ་པར་གྱུར་ཅིག་ཟེར་གསོལ་བ་བཏབ་དོ་བཟུམ་སྦེ་ཏེ་ང་བཅས་ཀྱི་གུ་རུ་རིན་པོ་ཆེ་ལུ་དེ་སྦེ་གསོལ་བ་བཏབ་ཨིན་པས། ཏེ་ཨ་ནི་སྦེ་གསོལ་བ་བཏབ་སྟེ་གི་ཏེ་བཛྲ་གུ་རུ་འདི་ཁ་ཡེངས་མིག་ཡེངས་ཀྱི་དབང་དུ་མ་སོང་བ་སྦེ་བགྱང་།